ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་6དང་། ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་15རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་རིམ་འཕྲོ་སྐྱོང་དབུ་འཛུགས་གནང་ཡོད་པ་རེད། དེ་ཡང་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་དབུ་འཛུགས་ཀྱི་ཐོག་མར་དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དེ་སྔ་སྤྱི་ཟླ་9པའི་ནང་ལ་གྲོས་ཚོགས་ཕར་འགྱངས་གནང་དགོས་པ་དང་། དེའི་རྗེས་མཇུག་སྐྱོང་གི་ལས་རིམ་ཚོགས་མ་ཐུབ་པའི་རྒྱབ་ལྗོངས་གསལ་བཤད་བཅས་གནང་ཡོད་པ་རེད། བདེ་སྲུང་ལས་ཁུངས་ཀྱི་སྙན་ཐོ་དེ། གསུང་བ། མཚུངས་མེད་བཀའ་དྲུང་མཆོག་ལ་ཆེད་ཞུ། སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རྒྱ་ནག་གཞུང་ཚབ་ལས་བྱེད་ཁྲེན་ཧྲུའུ་མིན་གཉིས་སི་ལི་གུ་རིར་ཐུག་འཕྲད་བྱུང་ཡོད་མེད་སྐོར་གྲོས་ཚོགས་ནང་གླེང་སློང་གིས་དཔལ་ལྡན་ཚོགས་གཙོ་སྦྲེལ་པོས་འདི་ལན་ནས་ཁ་གསལ་བཟོ་དགོས་པའི་ལམ་སྟོན་ཕེབས་པ་དགོངས་པ་ལྟར། འདི་ལན་ནས་གནས་ཚུལ་ཡོང་ཁུངས་དང་འབྲེལ་ཡོད་ཁག་བརྒྱུད། རྩད་ཞིབ་མཐིལ་ཕྱིན་ཞིབ་འབྲས་ཀྱི་གནད་དོན་སྙན་སེང་ཞུ་རྒྱུ་ཁག་གཤམ་གསལ་ལྟར། དང་པོ། རྒྱ་ནག་གཞུང་ཚབ་ལས་བྱེད་དེ་བཞིན་ཕྱི་ལོ་2023ཟླ་བ་7པའི་ཚེས་6གི་ཉིན། ཉིན་གུང་སི་ལི་གུ་རི་མའི་ཕ་ར་ཊི་རི་སོར་ཞེས་པའི་མགྲོན་ཁང་དེར་འབྱོར་ནས་ཞག་སྡོད་བྱས་ཡོད་འདུག་གཉིས་པ། གོང་ཚེས་ཀྱི་དུས་ཚོད་དེ་རང་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རོགས་པ་གཅིག་བཅས་མགྲོན་ཁང་དེ་རང་ལ་ཕེབས་ཡོད་པ་རེད་འདུག་གསུམ་པ། མགྲོན་ཁང་དེའི་ནང་དོ་བདག་གཉིས་ཐུག་འཕྲད་བྱས་ཡོད་པའི་དངོས་དཔང་ར་འཕྲོད་པ་ཐུབ་པ་མི་འདུག་པ་བཅས་དེ་དོན་སྙན་སེང་མཛད་ཕྱོགས་ཡོང་བ་མཁྱེན་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2023ཟླ་བ་11པའི་ཚེས་6ལ་ཕུལ་ཟེར་ནས་དེ་རེད། དེ་ཡིན་ཏེ། ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྙན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། ཨ་ནི་དེ་རིང་འདིའི་ཐོག་དམིགས་བསལ་བགྲོ་གླེང་གང་ཡང་དགོས་ཡ་མཐོང་མ་སོང་། ཁ་སྔོན་ང་ཚོ་ད་ཕྱི་ཟླ་9པའི་གི་གྲོས་ཚོགས་ད་གིན་གོང་དུ་ཞུ་བ་ནང་བཞིན་ཚོགས་ཐེངས་གཅིག་ཙམ་རེད་མ་གཏོགས་ཉིན་གང་བགྲོ་གླེང་གནང་བའི་གི་གོ་སྐབས་བྱུང་བ་རེད། དེ་ཡིན་ཏེ། དེ་རིང་གནད་དོན་འདི་དང་འབྲེལ་བའི་ཐོག་ནས་ད་འདི་ལོའི་གི་ཕྱི་ཟླ་9པའི་ཚེས་19ཉིན་ཚོགས་དུས་དྲུག་པའི་གི་ལས་ཉིན་དང་པོ་དང་འབྲེལ་བའི་ནང་ལ། བཀུར་འོས་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་གཉིས་བར་ལས་རིམ་རྣམ་གཞག་བསྟན་པ་དང་འབྲེལ་བའི་ཕན་ཚུན་ཚིག་རྩུབ། ཟུར་ཟ། དམའ་འབེབས། སྐྱོན་འཛུགས་བྱས་པ་ཆ་ཚང་གྲོས་ཚོགས་ཀྱི་སྡེ་ཚན་ནས་ཕྱིར་འཐེན་ཞུ་ཡ་གི་ཐག་གཅོད་ཞུ་ཡ་ཡིན། ད་དེ་ནས་བཟུང་སྟེ་ནམ་མཁའ་གཡའ་དག་ས་གཞི་འདི་དག་ཆགས་པ་ཡིན་ཏེ། འདི་དང་འབྲེལ་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བརྒྱུད་ཨ་ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་ཁྲིམས་ཐག་ཆོད་པའི་གི་གཙང་མ་བཟོ་ཐུབ་པ་དེ་བོད་མིའི་སྒྲིག་འཛུགས་རེད། སྤྱི་འཐུས་ལྷན་ཚོགས་རེད། ཨ་ནི་སྤྱི་འཐུས་སྒེར་རེད། རྩ་དོན་འཐབ་རྩོད་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་རེད། དེ་ནི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རེད། ཨ་ནི་འབྲེལ་ཡོད་བདེ་སྲུང་ལས་བྱེད་ཚང་མར་བསྔགས་བརྗོད་ཞུ་ཡ་ཡིན། གཞན་ཡང་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་ལ་ཕྱི་ལོ་2023ལོའི་ཟླ་བ་10པའི་ཚེས་27ཉིན་སྐུ་ཚེའི་འཕེན་པ་རྫོགས་པའི་སྤྱི་ཟུར་གྲའུ་དཔོན་རིན་ཆེན་ཚེ་རིང་མཆོག་དང་། ཕྱི་ལོ་2023ལོའི་ཟླ་བ་11པའི་ཚེས་23ཉིན་སྐུ་ཚེའི་འཕེན་པ་རྫོགས་པའི་སྤྱི་འཐུས་ཚོགས་གཞོན་ཟུར་པ་གྲྭ་སྤྱི་ཕུན་རབ་བློ་བཟང་དར་རྒྱས་མཆོག་ཕྱི་ལོ་2023ལོའི་ཟླ་བ་9པའི་ཚེས་29ཉིན་སྐུ་ཚེའི་འཕེན་པ་རྫོགས་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་སྐུ་ཌའན་ཕཱན་སི་ཊན་མཆོག་ད་ག་ནང་བཞིན་ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་12ཉིན་སྐུ་ཚེའི་འཕེན་པ་རྫོགས་པའི་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་མཆོག་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཏེ་ཤུལ་ལུས་ནང་མི་རྣམས་ལ་ཐུགས་གསོ་དང་སྦྲགས་སྐར་མ་1གི་རིང་བསྔགས་བརྗོད་ཞུས་ཡོད་པ་རེད། ང་བྱས་གྲུབ་པ་ཡིན། གཞན་ཡང་གྲོས་ཚོགས་སུ་ནང་སྲིད་ལས་ཁུངས་དང་དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས་བཅས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2022-23ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེ་འབྲེལ་བགྲོ་གླེང་དང་ལན་འདེབས་གསལ་བཤད་བཅས་གནང་ཡོད་པ་རེད། ཁེ་ན་ཌར་བཅའ་བཞུགས་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ཁ་ཉིན་ཁེ་ན་ཌའི་གྲོང་ཁྱེར་ཝིག་ཏོ་རི་ཡ་ས་གནས་ཀྱི་ཕྱི་ཚེས་12ཉིན་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་རྣམ་པ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་། ད་ག་ནང་བཞིན་ཞིང་གཤེགས་དམ་པ་མཆོག་ལ་མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ལྷག་པར་དུ་ཞིང་གཤེགས་དམ་པ་དེ་ཉིད་ཀྱི་ཆེད་དུ་ད་རིང་གྲོས་ཚོགས་ཚོགས་དུས་ལས་ཉིན་དྲུག་པའི་ཐོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་བསྣམས་ཕེབས་ཡོད་ལ། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཕྱི་དྲིལ་བཀའ་བློན་ཟུར་པ་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་དམ་པ་ཁོང་གི་ནང་མི་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུས་ཤིང་། དམ་པ་ཁོང་གིས་ཕྱི་དྲིལ་ལས་ཁུངས་ཀྱི་མཚན་སྙན་དང་ལས་དོན་གོང་འཕེལ་སླད་སྐུ་ལས་འཛེམ་མེད་བསྐྱོན་ཡོད་སྐོར་གསུངས་ཡོད་པ་རེད། གཞི་རྩའི་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་ཕྱི་ལོ་1933ལོར་བོད་ཆབ་མདོར་སྐྱེས་ཤིང་། ཕྱི་ལོ་1959ལོར་བཙན་བྱོལ་རྒྱ་གར་དུ་བྲོས་བྱོལ་ལ་ཕེབས་འདུག་ཕྱི་ལོ་1964ལོ་ལ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཕྱག་རོགས་དང་། ཕྱི་ལོ་1966ལོ་ལ་སྐུ་སྒེར་ཡིག་ཚང་དུ་གསུང་སྒྱུར་དང་ཕྱི་དྲིལ་བཀའ་བློན་གྱི་ཕྱག་རོགས་གཅིག་ལྕོགས་བཅས་གནང་འདུག་ཕྱི་ལོ་1967ལོ་ལ་མོན་གྷོ་གཞིས་ཆགས་ཐོག་མར་གསར་འཛུགས་སྐབས་ས་གནས་འགོ་འཛིན་གྱི་ལས་ཁུར་དང་། ཕྱི་ལོ་1968ནས་ཕྱི་ལོ་1975བར་ལྷོ་སྤྱི་དང་ཤེས་རིག་བཀའ་བློན་གྱི་ཕྱག་རོགས། དབུས་བོད་སློབ་འཛིན་སྐྱོང་ཚོགས་པའི་ཚོགས་མི། མ་སུ་རི་བོད་ཁྱིམ་ཚོགས་མི་བཅས་ཀྱི་ཐུགས་འགན་བཞེས་གནང་འདུག་ད་ག་ནང་བཞིན་ཕྱི་ལོ་1996ལོ་ལ་ལྡི་ལི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་དང་། ཕྱི་ལོ་1997ནས་2001བར་ཕྱི་དྲིལ་བཀའ་བློན་གྱི་ཐུགས་འགན་བཅས་བཞེས་ཡོད་པ་རེད། སྤྱི་ཟླ་3པའི་ཚེས་10ཉིན་མོ་དེ་བཞིན་དེ་སྔ་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ཏེ་མི་ལོ་65འཁོར་བའི་དུས་དྲན་ཡིན་པ་དང་། ཉིན་དེར་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གལ་ཆེ་ཡི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་འཇར་མ་ནི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མའི་ཀལ་བྷྲན་མཆོག་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ཌིན་སི་མིད་མཆོག་ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་མེག་ཀོར་མེག་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་ཝིད་སི་མིད་མཆོག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སེར་སྐྱ་བོད་མི་སྟོང་ཚོ་བརྒལ་བ་ལྷན་འཛོམས་གནང་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ། རྒྱ་ནག་གཞུང་གིས་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དང་རྒྱབ་འགལ་གྱི་སྒྲིག་གཞི་དང་སྲིད་བྱུས་ཡིག་ཆ་འདྲ་མིན་གཏན་འབེབས་ཀྱིས་ཁྱབ་བསྒྲགས་བྱེད་བཞིན་པ་དེ་དག་བོད་ཀྱི་སྐད་ཡིག་དང་བོད་བརྒྱུད་ནང་བསྟན་རྩ་མེད་གཏོང་བའི་སྲིད་བྱུས་ཁོ་ན་ཡིན་པ་དེ་དག་འབྲུ་དོན་རེ་རེ་བཞིན་ཐེར་འདོན་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་དང་འབྲེལ། བོད་ཁམས་སྡེ་དགེ་ཁུལ་གྱི་ཡུལ་མི་དང་དགོན་སྡེ་ཁག་གནས་སྤོ་དགོས་པའི་བཙན་བཀའ་བཏང་བར། ས་གནས་མང་ཚོགས་ཀྱིས་ཞུ་འབོད་གནང་བཞིན་པའི་ཡ་ང་བའི་ཛ་དྲག་གནས་སྟངས་སྐོར་ལ་གསུངས་ཤིང་། རང་བྱུང་ཁོར་ཡུག་ལ་ཕངས་མེད་ཀྱིས་དཔལ་འབྱོར་ཁོ་ནར་བསམ་པའི་འཛུགས་སྐྲུན་ལས་གཞི་དེ་ནི་རྒྱ་ནག་གི་མིག་རྒྱང་ཐུང་བའི་བྱ་སྤྱོད་ཞིག་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་། རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་སྐམ་ཐོག་ཆུ་མཛོད་འཛུགས་སྐྲུན་གྱི་ལས་གཞི་ལ་སྡེ་དགེ་བོད་མི་རྣམས་ནས་ཞི་བའི་ངོ་རྒོལ་གནང་བར། ས་གནས་ཉེན་རྟོག་མི་སྣས་བོད་མི་གང་བྱུང་འཇུ་བཟུང་དང་གཅར་རྡུང་བཏང་བ་མ་ཟད། བོད་མི་མང་དག་ཅིག་འཛིན་བཟུང་བཙན་ཁྲིད་བྱས་པར་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། བོད་མི་ཞི་རྒོལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། བོད་མི་ཡི་མངོན་འདོད་ལ་གུས་བརྩི་དགོས་པའི་སྐུལ་འདེད་གནང་ཡོད་པ་རེད། ཕྱི་ལོ་2024ཟླ་བ་2པའི་ཚེས་14ནས་བཟུང་བོད་ནང་ཛ་དྲག་གི་གནས་ཚུལ་འབྱུང་བཞིན་པར་གཞིགས་ནས། ཁམས་སྡེ་དགེའི་ནང་ལོ་ངོ་བརྒྱ་ཕྲག་མང་པོའི་རིང་ཕ་མེས་ནས་གནས་བཞིན་པའི་གྲོང་ཚོ་དང་གནའ་རབས་ཀྱི་དགོན་པ་ཡོད་སར་གློག་ཁང་ཆེ་གྲས་གསར་རྒྱག་གི་ལས་གཞི་སྤེལ་ཆེད། རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་སྐམ་ཐོག་ཆུ་མཛོད་འཛུགས་སྐྲུན་ལས་གཞི་འདིས་རྐྱེན་པས། འབྲི་ཆུ་ཤར་རྒྱུད་ཀྱི་གྲོང་ཚོ་12ཙམ་དང་འབྲི་ཆུ་ནུབ་རྒྱུད་ཀྱི་གྲོང་ཚོ་མང་པོ་ཞིག་གི་མི་གྲངས་སྟོང་ཕྲག་མང་པོ་ཞིག་བཙན་དབང་གིས་གནས་སྤོ་དང་། ལོ་རྒྱུས་ཡུན་རིང་ལྡན་ཞིང་སྐུ་གདུང་རྩ་ཆེན་རིགས་དང་གནའ་རབས་ཀྱི་ལྡེབས་རིས་ཡོད་པའི་དབོན་སྟོད་དགོན་དང་ཡེ་ན་དགོན། མཁར་མདོ་དགོན། རབ་བརྟན་དགོན། དགོན་གསར་དགོན། བཀྲ་ཤིས་དགོན། ལྷ་འབྲོང་དགོན། དགེ་ཐོག་དགོན་བཅས་གཏོར་བཤིག་གཏོང་འཆར་ལ། ཁུལ་དེ་དག་ཏུ་གནས་སྡོད་བོད་མི་རྣམས་ནས་ཞི་བའི་འདུ་འཛོམས་དང་ཞུ་སྐུལ་བྱས་པར། གློ་བུར་དུ་ཉེན་རྟོག་པ་མང་པོ་ཞིག་སླེབས་ཏེ། བོད་མི་གང་མང་འཇུ་བཟུང་གཅར་རྡུང་བཏང་རྐྱེན་སྨན་ཁང་དུ་བསྐྱལ་དགོས་བྱུང་ཡོད་པ་མ་ཟད། སེར་སྐྱ་མི་མང་སྟོང་ཕྲག་བརྒྱད་ལ་འཛིན་བཟུང་བཙན་ཁྲིད་ཀྱིས་མི་མང་གི་འགྲོ་འདུག་ཐོག་དམ་དྲག་ཤུགས་ཆེ་བྱས་པ་སོགས། ཉེ་ཆར་བྱུང་བའི་ཛ་དྲག་གི་གནས་ཚུལ་རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་སོགས་སུ་གནས་ཚུལ་ཞིབ་གསལ་དཔང་རྟགས་དང་བཅས་པ་མཐོང་རྒྱུ་འདུག་པ་དེས། རྒྱ་གཞུང་གི་དབུས་དང་ས་གནས་ཀྱི་ལས་བྱེད་རྣམས་རྒྱལ་སྤྱིའི་སྤྱི་ཚོགས་ནང་ངོ་གནོང་དགོས་པའི་གནས་ཚུལ་ཆགས་ཡོད་པས་མ་ཚད། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་སྣོད་ཁོར་ཡུག་ལ་གཏོར་སྐྱོན་དང་། བོད་མི་རིགས་ལ་མནར་གཅོད་གཏོང་མཚམས་རྒྱུན་ཆད་མེད་པའི་དངོས་ར་གསལ་པོ་འཕྲོད་ཡོད། སྡེ་དགེའི་ཞི་བའི་མི་མང་ཉེས་མེད་འཛིན་བཟུང་བྱས་པ་ཡོངས་རྫོགས་འཕྲལ་མར་གློད་གྲོལ་གཏོང་དགོས་པ་དང་། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པའི་རྒྱ་གཞུང་ལ་བརྡ་ལན་སྤྲད་རྒྱུ་ཡིན། ད་ནང་བཞིན་བཀའ་ཤག་གི་གསུང་བཤད་ནང་དུ་བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ནན་བརྗོད་གནང་ཡོད་པ་རེད། ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་རྣམས་ལ་ཉིན་དེའི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་རེད། ལྷག་པར་དུ་ཉིན་དེའི་ཕྱི་དྲོར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་འཐུས་མི་དང་འཇར་མ་ནི་གྲོས་ཚོགས་འཐུས་མི་བཅས་ཀྱིས་ཟུང་འབྲེལ་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ཁོང་རྣམ་པས་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་སྟེང་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། བོད་དང་བོད་མིར་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། མ་ཟད་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་སོགས་ཀྱི་ཐད་ལ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་གནད་དོན་འདི་དང་འབྲེལ་གྲོས་ཆོད་གཏན་འབེབས་ཡོང་ཐབས་འབད་བརྩོན་གནང་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་བཞུགས་སྒར་རྡ་ས་གཙོ་བོར་གྱུར་བའི་འཛམ་གླིང་གི་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གནས་ཡུལ་སོ་སོར་རྔམ་སྟོན་ཁྲོམ་སྐོར་དང་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ། ད་ནང་བཞིན་ཡུལ་ལུང་ཁག་གི་གྲོང་སྡེ་ལས་ཁུངས་མང་དག་ཅིག་ནས་བོད་དོན་ལ་རྒྱབ་སྐྱོར་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་སོགས་ཀྱི་ལམ་ནས་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་བོད་ཀྱི་རིས་མེད་ཆོས་སྡེ་ཁག་དང་རིག་གཞུང་ལྟེ་གནས་ཁག་ཏུ་ཡོད་པའི་བོད་ཀྱི་གནའ་བོའི་རྩ་ཆེའི་ཡིག་ཆ་དང་དཔེ་ཆ་རྙིང་པ་སོགས་དེང་དུས་དང་མཐུན་པའི་སྒོ་ནས་ཉར་ཚགས་ཡོང་ཐབས་སུ་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་དབུ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་སའི་ཉེ་འཁྲིས་སུ་ཆགས་པའི་Imperial Heights གསོལ་མགྲོན་ཁང་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་ཡི་ཚོགས་ཆེན་ཞིག་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་གནང་ཡོད་པ་རེད། གནས་ཚུལ་འདིའི་སྐོར་ལ་བསྟན་འཛིན་འཆི་མེད་ལགས་ཀྱིས་སྙན་སྒྲོན་གནང་བ་དེ་གཟིགས་རོགས་གནང་། ད་རིང་སྤྱི་ཟླ་3པའི་ཚེས་པ་12རེས་གཟའ་མིག་དམར་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཞིག་བསྐོང་ཚོགས་གནང་སོང་། ཚོགས་ཆེན་དབུ་འབྱེད་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་ཞིག་སྩལ་བ་བརྒྱུད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་དུས་ཀྱི་འཕེལ་ཕྱོགས་དང་མཐུན་པའི་ལས་གཞི་གསར་པ་བརྩམས་གནང་བར་བསྔགས་བརྗོད་དང་སྦྲགས། དཔལ་འབྱོར་གྱི་རྒྱབ་རྟེན་གནང་མཁན་ཨ་རིའི་རོགས་ཚོགས་དང་རང་རེའི་རིས་མེད་ཆོས་སྡེ་ཁག་གིས་ཕྱར་གྲུ་མཉམ་འདེགས་གནང་དང་གནང་མུས་ལ་བསྔགས་བརྗོད་དང་། ཚོགས་ཆེན་ཐོག་ཕེབས་པའི་སྐུ་ཚབ་འཐུས་མི་རྣམས་ལ་འཚམས་འདྲི་མཛད་ཡོད་པ་རེད། སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་གནའ་བོའི་ཡིག་རྙིང་དང་དཔེ་རྙིང་ཁག་དུས་དང་མཐུན་པའི་སྒོ་ནས་བདག་གཅེས་ཀྱིས་མ་འོངས་བོད་ཀྱི་མི་རབས་གཙོ་བོར་བྱས་པའི་འཛམ་གླིང་གི་རྒྱ་ཆེ་མི་མང་གིས་ལྟ་ཀློག་ཐུབ་པ་བཟོ་རྒྱུ་ཡིན་སྟབས། བཀའ་ཤག་སྐབས་16པའི་ལས་གཞི་མང་པོ་ཡོད་པའི་ནང་ནས་གལ་ཆེ་ཤོས་ཤིག་ཡིན་པ་དང་། ཕུགས་རྒྱང་རིང་པོར་མང་ཚོགས་རྒྱ་ཆེ་སར་ཐུགས་ཕན་གསོས་པའི་ལས་གཞི་ཞིག་ཡིན་སྐོར་གསུངས་ཡོད་པ་རེད། ད་དེ་རིང་ང་ཚོ་དེ་འཛོམས་ཡག་གི་དམིགས་ཡུལ་བྱེ་བྲག་པ་དེ་རྒྱ་ཆེ་ས་ནས་ད་མ་འོངས་པ་བོད་བརྒྱུད་ནང་བསྟན་དང་བོན་ཆོས་ཀྱི་དཔེ་ཆ་གང་ཡོད་པ། འཛམ་བུ་གླིང་འདིའི་ནང་ལོགས་ལ་གང་ཡོད་པ་ཡོངས་རྫོགས་ཅིག་ང་ཚོ་གཅིག་ཏུ་བསྡུས་བྱས། ཨ་ནི་བོད་པ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་སློབ་སྦྱོང་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན། ཨ་ནི་དེ་ཁེ་ཕན་བླངས་ཐུབ་ཡས་ཅིག་གནས་སྟངས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ད་འདི་གཅིག་བཤེར་འབེབས་བྱས་ཚར་བ་ཡིན་ན། གྲངས་མཛོད་ནང་བཅུག་ཟིན་པ་ཡིན་ན། ཨ་ནི་མ་འོངས་པ་འཇིག་རྟེན་མ་སྟོངས་ཀྱི་བར་དུ་ཨ་ནི་ང་ཚོ་འདི་ཉར་ཐུབ་ཡག་གི་གནས་སྟངས་ཅིག་ད་འདི་དམིགས་ཡུལ་གཙོ་བོ་ཅིག་ཟིན་གྱི་ཡོད་རེད། ད་རིང་འདི་འཛོམས་ཡག་འདི་ད་ང་ཚོ་འདི་ལས་གཞི་འདི་དངོས་སུ་མར་འགྲོ་བའི་སྐབས་ལ་ཡ་ཚང་མ་མཉམ་རུབ་ཀྱི་ཐོག་ནས་ག་འདྲ་བྱེད་དགོས་ཀྱི་ཡོད་མེད། འདིའི་ཐོག་ལ་རེད། མ་འོངས་པ་ང་ཚོ་ཚོགས་འདུ་འདི་ལས་རྒྱ་ཆེ་ཡ་ཚོགས་ཡ་ཡོང་སྲིད་ཀྱི་རེད། ལྷག་པར་དུ་སློབ་གྲྭའི་གི་དཔེ་མཛོད་འགན་འཁྱེར་མཁན་དང་སློབ་གྲྭའི་ནང་ལོགས་ལ་ཡ་འགན་བཞེས་མཁན་དེ་གའི་ཚང་མ་བྱུང་ན། མ་འོངས་པ་བེད་སྤྱོད་བཏང་ཡ་དེ་ད་སློབ་གྲྭ་ཚོ་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། དགོན་སྡེ་ཁག་གིས་བེད་སྤྱོད་བཏང་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་མི་སུ་འདྲ་ཅིག་ཡིན་པ་ཡིན་ནའི་འདི་ལ་ཡ་ལོངས་སུ་སྤྱོད་ཆོག་ཡ་གི་ནང་སྤྱོད་ཐུབ་ཡ་གི་གནས་སྟངས་ཅིག་ཨ་ནི་ང་ཚོ་བསྐྲུན་དགོས་ཀྱི་ཡོད་པ་སོང་ཙང་། ལས་གཞི་འདི་ད་ལྟ་བར་དུ་ད་ཅིག་ཆོས་རིག་ལས་ཁུངས་ཀྱི་མིང་འཁྱེར་བྱས། གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་གྱི་དཔེ་ཆ་རྙིང་པ་ཡོངས་རྫོགས་ཅིག་ཚུད་ཐུབ་པ་བྱེད་དགོས་ཡས་ཀྱི་འབད་བརྩོན་ཞིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ད་རིང་འདིའི་ཚོགས་བཅར་བ་གཅིག་པུ་མ་ཡིན་པའི་གི་ཡང་དགོན་སྡེ་ལྷག་བསྡད་པ་དེ་འདྲ་ཡོད་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་དེ་ཚོ་ང་ཚོ་རྗེས་སུ་སྙོབ་ཐུབ་ཡ་དང་དེ་འདྲ་བྱེད་ཀྱི་ཡོད་རེད། དེ་བཞིན་དམིགས་བསལ་སྐུ་མགྲོན་རྒྱ་གར་ཁུལ་གྱི་ཨ་རིའི་རོགས་ཚོགས་ USAID ཡི་གཙོ་འཛིན་ལྕམ་ཝི་ན་རེ་ཌི་ལགས་ཀྱིས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདི་བཞིན་བོད་ཀྱི་རིག་གཞུང་སྲུང་སྐྱོབ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་གོམ་སྟབས་ཆེན་པོ་ཞིག་ཡིན་པ་དང་། ལས་གཞི་འདི་ནས་བོད་མི་ཚོས་རང་རང་སོ་སོའི་རྩ་ཆེ་བའི་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་སྙིང་སྟོབས་དང་ལྷག་བསམ་དེ་དག་མངོན་གྱི་ཡོད་པ་གསུངས་ཡོད་པ་རེད། དེ་བཞིན་མཛད་སྒོའི་ཐོག་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞིའི་དམིགས་ཡུལ་དང་ད་ཕན་ལས་བསྡོམས་ཕྱོགས་བསྡུས་སྙན་སྒྲོན་ཞུས་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བཀའ་ཤག་གི་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་11པ་དེ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། གཞན་ཡང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བཅས་ལྷན་འཛོམས་གནང་ཡོད་པ་རེད། ད་ནང་བཞིན་ཉིན་དེར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དབུ་བཞུགས་ཐོག་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་དུ་ཤེས་རིག་པར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་51པ་དེ་སྐོང་ཚོགས་ཡང་གནང་ཡོད་པ་རེད། ཁ་སང་ཕྱི་ཟླ་3པའི་ཚེས་14ཉིན་མོ་དེ་བཞིན་ International Day of Action for Rivers ཞེས་རྒྱལ་སྤྱིའི་ཆུ་བོ་སྲུང་སྐྱོབ་ཉིན་མོ་འཁེལ་གྱི་ཡོད་པ་དང་། དུས་ཚིགས་འདི་དང་བསྟུན་བྱས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནས་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཉམས་ཞིབ་པ་ཁག་ཅིག་གདན་ཞུའི་ཐོག་ནས་ད་ལྟའི་བོད་ཁམས་སྡེ་དགེ་ཁུལ་གྱི་ཛ་དྲག་གནས་སྟངས་གསལ་སྟོན་ཞུ་བའི་བགྲོ་གླེང་ལས་རིམ་ཞིག་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བོད་ཁམས་སྡེ་དགེ་ཁུལ་དུ་ཆུ་མཛོད་འཛུགས་སྐྲུན་དང་འབྲེལ་ས་གནས་ཀྱི་བོད་མི་ཁྲི་ཚོ་བརྒལ་བ་བཙན་དབང་གིས་གནས་སྤོ་དང་། ཁོར་ཡུག་ལ་དོ་ཕོག་ལོ་རྒྱུས་རང་བཞིན་ལྡན་པའི་དགོན་སྡེ་ཁག་དང་དམངས་ཀྱི་འཚོ་ཐབས་གཏོར་བཤིག་འགྲོ་ཉེན་ཡོད་པའི་ཡ་ང་བའི་ཛ་དྲག་གནས་སྟངས་གོ་རྟོགས་དང་ཁྱབ་སྤེལ་སླད་བགྲོ་གླེང་ལས་རིམ་འདི་གོ་སྒྲིག་གནང་བ་ཞིག་རེད་འདུག། ལགས་སོ། ད་དེ་རིང་ང་ཚོས་དེ་རིང་བགྲོ་གླེང་འདི་འདྲ་ཚོགས་དགོས་ཡག་གི་གནད་འགག་དེ་ག་པར་ཐུག་བསྡད་རེད་ལབ་ན། དེ་རིང་སྤྱིར་བཏང་འཛམ་གླིང་ཆུ་བོ་སྲུང་སྐྱོབ་ཉིན་མོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ལྟའི་དུས་ཚོད་ལ་སྡེ་དགེ་ནང་ལ་ཆུ་རགས་བརྒྱབ་པའི་རྐྱེན་གྱིས་མི་འབོར་སྟོང་ཕྲག་ལྷག་ཙམ་གནས་སྤོས་བཏང་ཡག་དང་། ཨ་ནི་ལོ་ངོ་བརྒྱ་ཕྲག་མང་པོ་སྔོན་གྱི་དགོན་པ་གཏོར་བཤིག་འགྲོ་ཡག་དང་རི་མོ་གཏོར་བཤིག་འགྲོ་ཡག་དེ་འདྲ་ཡོང་གི། དེ་ཡིན་ཙང་དེ་རིང་འདི་འདྲ་ཞིག་བགྲོ་གླེང་ཞིག་མཁས་པའི་བགྲོ་གླེང་ཞིག་ཚོགས་བཞག་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ད་རེས་ཆུ་རགས་བརྒྱབ་པ་དེ་གིས་ཨ་ནི་བོད་ཀྱི་ཁོར་ཡུག་དང་རིག་གཞུང་དང་། ཨ་ནི་མི་ཡི་སྡོད་གནས་ལ་ག་ཚོད་དོ་ཕོག་འགྲོ་གི་ཡོད་མེད་དེ་གསལ་པོ་ཞིག་བཟོ་ཐུབ་ཡ། རྒྱ་ནག་གཞུང་ལ་གོ་བརྡ་ཞིག་སྤྲད་ཐུབ་ཡ། དེ་འདྲའི་གོ་བརྡ་ཞིག་སྤྲད་པ་ཡིན་ན། རྒྱ་ནག་གཞུང་གིས་ད་ལྟའི་སྡེ་དགེ་ནང་ལ་ཆུ་རགས་རྒྱག་ཡ་དེ་ལ་བསམ་བློ་བཏང་ཡ་དང་། མི་མང་གི་བསམ་ཚུལ་ལ་ངོས་ལེན་བྱེད་ཡ་དང་། ཨ་ནི་དོ་ཕོག་ག་ཚོད་འགྲོ་གི་ཡོད་མེད་དེ་ལ་རྒྱུས་མངའ་ཡོང་ཡ་དེ་འདྲ་གི་རེ་བ་ཞིག་དང་དམིགས་ཡུལ་རེ་བ་ཆགས་བསྡད་ཀྱི་ཡོད། བགྲོ་གླེང་ལས་རིམ་འདིའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔའ་མོ་ལགས་དང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ཁོར་ཡུག་ཉམས་ཞིབ་པ་བློ་བཟང་དབྱངས་མཚོ་ལགས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ངག་དབང་ལུང་རྟོགས་ལགས་བཅས་ནས། རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་ཀྱི་འཛུགས་སྐྲུན་ལས་གཞི་དེར་ཞི་རྒོལ་གནང་མཁན་བོད་མི་རྣམས་གང་བྱུང་འཇུ་བཟུང་དང་དྲག་གནོན་བྱས་པའི་ཛ་དྲག་གནས་སྟངས་ཁག་ཐེར་འདོན་དང་། འཛུགས་སྐྲུན་གྱི་ལས་གཞི་དེའི་རྐྱེན་པས་ལོ་རྒྱུས་རང་བཞིན་ལྡན་པའི་དགོན་སྡེ་ཁག་གཏོར་བཤིག་འགྲོ་ཉེན་ཡོད་པ་དང་། ཁོར་ཡུག་ལ་དོ་ཕོག་དང་འབྱུང་བའི་གོད་ཆག་གི་ཉེན་ཁ་སོགས་གནད་དོན་མང་པོའི་ཐོག་ལ་གསལ་བཀྲོལ་གནང་ཡོད་པ་རེད། བགྲོ་གླེང་ལས་རིམ་འདི་བཞིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ལྷ་སྒྲོན་ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། ལྷག་པར་དུ་ལས་རིམ་འདིའི་ཐོག་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་སྣེ་ཁྲིད་དང་གོང་ཞུས་ཉམས་ཞིབ་པ་རྣམས་ནས་རྒྱ་ནག་གཞུང་ནས་མི་མང་གི་མོས་མཐུན་མེད་པའི་ཆུ་མཛོད་འཛུགས་སྐྲུན་གྱི་ལས་གཞི་དེ་འཕྲལ་དུ་མཚམས་འཇོག་དགོས་པ་དང་། ཁོར་ཡུག་དང་འབྲེལ་འཛུགས་སྐྲུན་གྱི་ལས་གཞི་སྐབས་མང་ཚོགས་ཀྱི་བསམ་ཚུལ་ངེས་པར་དུ་དགོས་ལ། ལས་འཆར་ཁག་ཕྱི་གསལ་ནང་གསལ་དགོས་པ་མ་ཟད། ས་ཁུལ་གྱི་འབྱུང་བའི་ཉེན་ཚབས་ཐད་རྟོག་ཞིབ་དགོས་པ་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་ལ་ངོས་འཛིན། ཉེས་མེད་ཉེས་འགེལ་གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་ཁོར་ཡུག་སྲུང་སྐྱོབ་དང་ལས་འགུལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་སོགས་དོན་ཚན་10འཁོད་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། ཡང་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་ནས་བོད་ཁམས་སྡེ་དགེ་ཁུལ་དུ་རྒྱ་ནག་གཞུང་གིས་ཆུ་མཛོད་གསར་རྒྱག་གི་ལས་གཞིར་ཞི་རྒོལ་གནང་མཁན་བོད་མི་རྣམས་ལ་དྲག་གནོན་བྱས་པའི་ཡ་ང་བའི་ཛ་དྲག་གནས་སྟངས་ལ་ཐུགས་འཚབ་དང་སྦྲགས། བོད་མི་ཞི་རྒོལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤྱི་ཟླ་3པའི་ཚེས་10ཉིན་འདོན་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་འདིའི་ནང་ལ་ཧྥ་རན་སིའི་གྲོས་ཚོགས་གོང་མའི་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཇེག་ལིན་ཨུ་སི་ཊ་བྷི་རི་ནོ་ལགས་ཀྱིས། རྒྱ་ནག་གཞུང་ནས་ཆུ་མཛོད་ཀྱི་ལས་གཞི་དེའི་རྐྱེན་པས་ཁོར་ཡུག་ལ་དོ་ཕོག་དང་། ཡུལ་མིའི་མང་ཚོགས་བཙན་དབང་གིས་གནས་སྤོ། གནའ་ཤུལ་རྩ་ཆེ་ཡི་རིག་གཞུང་ལྡན་པའི་དགོན་སྡེ་ཁག་གཏོར་བཤིག་འགྲོ་ཉེན་ལ་བསམ་གཞིག་དང་དོ་ཁུར་དགོས་པའི་སྐུལ་འདེད་བཏང་གནང་འདུག། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།